ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངས་ཨ་ད་OnePlus ཨ་ནི་ཨ་ད་OnePlus One ཨ་ནི་ཁ་པར་དེའི་སྐོར་ལ་ངོ་སྤྲོད་བྱེད་ཀྱི་ཡིན། ཨ་ནི་དེ་རིང་ང་འདི་འབྱོར་སོང་། ཨ་ནི་དེ་རིང་ངས་འདི་ངོ་སྤྲོད་བྱེད་ན་བསམ་སོང་། འདི་མོ་བཱིལ་འདི་ཨ་ནི་ཧང་སང་ཡ་གཞན་དང་མ་འདྲ་བ་གོང་ཆུང་ཆུང་ལ་སྒོར་མོ་22000་ལ་ཨ་ནི་ཡག་པོ་ཞེ་དྲག་ཞིག་འདུག་ཨ་ནི་འདི་ཡང་ད་མི་ཨེ་མ་ཛོན་ལ་མ་ཞིག་རག་གི་མི་འདུག་ཨ་ད་ཨེ་མ་ཛོན་ཁོ་རང་ཨ་ད་ཀམ་པ་ནི་OnePlus དང་ཨེ་མ་ཛོན་ཁོ་རང་ཊའི་ཨབ་རེད་ཤག་ཨ་ནི་ཨེ་མ་ཛོན་ནས་ཉོ་ཐུབ་ན་ཉོ་ན་ཡག་པོ་འདུག་གོང་བི་ཀམ་པ་ནི་གི་གོང་ཚད་ཏག་ཏག་རག་འོ་དེ་འདྲ་ཞིག་འདུག་ཨ་ནི་འདི་ཁ་ཕྱེ་ན་དེ་འདྲ་འདྲ་ཞིག་འདུག་ཨ་ནི་སྒམ་ཤོག་དེ་གའི་པེ་ཀིང་དེ་ཚོ་ཡག་པོ་ཞེ་པོ་ཞིག་བྱས་ཤག་འདི་ཁ་ཕྱེ་བ་ཡིན་ན། ཕོན་འདི་དེ་རེད་ཤག་ཕོན་གྱི་སྒམ་ཤོག་འདི་OnePlus ཨ་ནི་བད་ཁོ་རང་པེ་ཀིང་ཧང་སང་བད་ཁོ་རང་དམིགས་བསལ་ཞེ་པོ་ཞིག་འདུག་ཨ་འདི་ཨ་ད་འདི་དང་པོ་དེ་ལ་འདི་ཨེ་ཌབ་ཊར་ཕིན་ཞིག་འདུག་ཨ་འདི་ནེ་ནོ་སིམ་ཨ་ད་iPhone་6དང་iPhone་5དང་འདི་ཚོ་ལ་ཨ་ད་སིམ་ཀར་གཏུབ་དགོས་རེད། འོ་འདི་གཏུབ་མ་དགོས་བྱས། ད་འདི་གཏུབ་དགོས་ཡོད། གཏུབ་ཚར་བ་དེ་གི་དེ་ཨ་ནི་འདི་ནང་ལ་བླུགས་ཡས་ཡོད་པ་ཨ་ད་ཨེ་ཌབ་ཊར། Nano to micro SIM card adapter རེད་ཤག་འདི་དེ་ཨ་ད་OnePlus One adapter རེད་ཤག་པ་ཝར་ཨེ་ཌབ་ཊར་གློག་རྒྱུ་ས་ཨེ་ཌབ་ཊར་རེད་ཤག་པེ་ཀིང་འདི་ཚོ་དཔེ་སྙིང་རྗེ་པོ་བྱས་ཤག་པེ་ཀིང་དེ་དམིགས་བསལ་ཞེ་པོ་ཞིག་འདུག་འདི་ནང་ལ་མེ་ནུ་ཝལ། ག་འདྲ་རེད་པ་ཝར་ཨེ་ཌབ་ཊར་འདི་ག་འདྲ་བེད་སྤྱོད་བཏང་དགོས་མེད་ཧོན་དེ་པ་ཝར་མེ་ནུ་ཝལ་བྱས། ཨ་ནི་ཅར་ཇར་འདི་དེ་རེད་ཤག་ཨེ་ཌབ་ཊར་འདི་དཔེ་སྙིང་རྗེ་པོ་བཟོ་ལྟ་སྙིང་རྗེ་པོ་ཞིག་བཟོས་ཤག་USB རེད་ཤག་OnePlus One པེ་ཀེ་ཇིང་འདི་སྙིང་རྗེ་པོ་ཞེ་པོ་ཞིག་འདུག་ཨ་ནི་OnePlus One རེད་ཤག་འདི་64GB འདི་ང་ཡིན་ནི་ཨ་ད་Sandstone། ཨ་ནི་འདི་ནང་སྣ་ཁ་གཉིས་སླེབས་འདུག་གཅིག་Sandstone ལབ་ནས་ཨ་ད་ནག་པོ་བྱས་རོབ་རོབ་བྱས་པ་བྱས། ཨ་ནི་གཅིག་ཨ་ད་དཀར་པོ་ཞིག་སླེབས་འདུག་དཀར་པོ་དེ་ཨ་ནི་16GB བྱས། ནག་པོ་དེ་ཨ་ནི་64་64རེད་ཤག་GB། ཤོང་ཚད་64འདུག OnePlus One འདི་ནང་ལ་OnePlus One ཨ་ནི་ནེཊ་ཝརཀ་འདི་ཨ་ད་LTE 4G SM WCDMA ཨ་ད་3G 4G 2G ཆ་ཚང་འགྲོ་གི་འདུག་ད་འདི་ཁ་ཕྱེ་བ་ཡིན་ན་དེ་འདྲ་འདྲ་ཞིག་རེད་ཤག་ཁ་ཕྱེ་ཡ་དེ་ཁོ་ཚོས་དེ་འདྲ་མ་འདྲ་འདྲ་ཞིག་བཟོས་ཤག་ཕོན་འདི་དེ་རེད་ཤག OnePlus One། OnePlus། ད་འདི་རྒྱ་གར་ལ་འདི་ཐེངས་དང་པོ་ད་ལོན་ཆི་དེ་ཕྱི་ཟླ་2པའི་ནང་ལ་བྱས་རེད། ཨ་ནི་ཕོན་འདི་ཁོ་རང་དམིགས་བསལ་ག་རེ་འདུག་ཟེར་ན། ཁོ་རང་གི་ད་ནང་ལོགས་ཀྱི་64GB གི་ཤོང་ཚད་བྱས། ད་ལྟ་འོང་དེ་ན་དང་པོ་འོང་དེ་ན་ལ་ཅ་ལག་ག་རེ་ག་རེ་ཡོད་པའི་འོང་དེ་ཅིག་གཟིགས། SIM ejection tool། སྙིང་རྗེ་ཤོས་ཅིག་ཁོང་ཚོ་གིས་འདི་བྱས་ཤག་པེ་ཀེ་ཇིང་། འདི་དེ་མིན་བཏང་ན་འགྲིག་རེད། ཁོང་ཚོ་ཀི་རིང་ག་ལ་ན་འགྲིག་ཤག་དེ་ཤོད་ལ་ང་ཚོ་འདི་USB power cable། USB cable ལ་ནི་དམིགས་བསལ་ཞུ་ཆོག་ཁོང་ཚོས་འདི་ལྟར་དགོས་དེ། ནི་འདི་སི་ཀི་རིན་ལ་གཟིགས་པ་ཡིན་ན་ཤེལ་དེ་ཨ་ནི་5.5་inch ཆེན་པོ་འདུག་ཨ་ནི་ཆེ་ཆུང་བཏང་བ་ཡིན་ན་ཆེ་ཆུང་དེ་ཡག་པོ་འདུག་ཆེ་ཆུང་དེ་ད་དེ་རིང་ང་ཆེ་ཆུང་དེ་འདྲའི་འགྲོ་སླེབས་འདུག་ཚང་ཚང་ད་མང་ཆེ་བ་དེ་འདྲའི་རེ་བེད་སྤྱོད་གཏང་གི་འདུག་འོན་ཀྱང་ཨ་ནི་5.5་inch དེ་ཡག་པོ་འདུག་སི་ཀི་རིན་དེ་Gorilla Glass་3་ལབ་དེ་རེད་ཤག་ཨ་ནི་འདི་སི་ཀི་རེཆ་དང་དེ་འདྲ་ཡོང་གི་མ་རེད་ཟེར་གྱི་འདུག་ཨ་ནི་ཡིན་ནའི་ད་འདི་ངས་གང་ཅིག་ཟེར་ན་འདི་གང་ཟེར་ཤེལ་དེ་སི་ཀི་རིན་དེ་ག་རྒྱུ་སི་ཀི་རིན་གཱཌ་ག་ན་ཡག་ས་རེད། གང་ཡིན་ཟེར་ན་མོ་བཱལ་དེ་བརྡབ་འགྲོ་ཆེ་བ་ཡིན་ན་ཆག་གི་འདུག་འོན་ཀྱང་སི་ཀི་རིན་གཱཌ་དེ་ཨ་ནི་ག་རྒྱུ་ན་ཡག་པོ་འདུག་ཨ་ནི་སི་པི་ཀར་ལ་འདི་འོག་ལ་སི་པི་ཀར་གཉིས་འདུག་སི་ཊི་རི་ཡོ་སི་པི་ཀར་རེད་ཤག་སི་པི་ཀར་གཉིས་ཀ་སྐད་དཔེ་ཡག་པོ་ཧང་སང་ཡག་པོ་འདུག་མོ་བཱལ་འདི་ལ་ཨ་ནི་མའིག་གསུམ་འདུག་མའིག་སྒང་ལ་གཅིག་བྱས། རྒྱབ་ལ་བྱས། ཨ་ནི་འོག་ལ་འདུག་མའིག་གསུམ་དེ་ཡོད་དགོས་དོན་དག་ག་རེ་ཟེར་ན། ཝོའི་སི་ཀེན་སི་ལེ་ཤན་ཆེད་དུ་རེད། ཝོའི་སི་ཀེན་སི་ལེ་ཤན་ད་གཡས་གཡོན་གྱི་སྒྲ་ཛ་ར་ཛོ་རི་མང་པོ་སྒྲ་དེ་སླེབས་དུས་འོན་དེ་ཚོ་མེད་པ་བཟོ་ཡ་ཆེད་དུ་རེད། འོན་ཀྱང་སྐད་ཨ་ནི་ཕོན་ལ་བཤད་ཁ་པར་བཏང་དུས་གོ་དུས་ཕར་སྐད་ཡག་པོ་གོ་ཡ་དང་འོན་དེ་ཚོ་ཆེད་དུ་རེད། བེ་ཊི་རི་ལ་གཟིགས་པ་ཡིན་ན་བེ་ཊི་རི་དེ་ཨ་ནི་3100་ལབ་ནི་རེད་ཤག་mAh། ཡག་པོ་འདུག་ཆུ་ཚོད་24་འདང་གི་རེད་ལབ་ཀྱི་འདུག་ཡིན་ནའི་ཆུ་ཚོད་24་ད་འདང་གི་མི་འདུག་ཆུ་ཚོད་20་འདང་གི་འདུག་ཕོན་འདི་ཨ་ནི་སྣ་ཁ་གཉིས་སླེབས་ཀྱི་འདུག 64GB་དང་16GB་ལབ་ནི། ཨ་ནི་64GB་དེ་ལ་སྒོར་མོ་21999.99་རེད་ཤག 22,000་ཞེས་ན་འགྲིག་འདུག་ཨ་ནི་16GB་དེ་སྒོར་མོ་19,000་རེད་ཤག་ད་དེ་Android་4.4.4་KitKat་རེད་ཤག་ཨ་ནི་དེ་ཡང་ད་Android་5.0.2་ལབ་ནི་ཡང་ད་Lollipop་གི་ཡང་ད་ལེ་ཊེ་སི་ཊི་ཡང་ད་ཨབ་ཌེ་ཊི་དེ་ཕོམ་ཝེར་དེ་ཡང་ད་ཁོང་ཚོས་ཡང་ད་མགྱོགས་པོ་སྟོན་ཡས་ཀྱི་ཡང་ད་རེ་བ་འདུག་འདི་ཡི་ཀེམ་ར་ལ་གཟིགས་པ་ཡིན་ན་ཀེམ་ར་འདི་13་megapixel་Sony Exmor་ལབ་དེ་རེད་ཤག་ཨ་ནི་པར་འདི་དཔེ་གཙང་མ་ཡག་པོ་བྱས། ཌི་ཊེལ་ཡག་པོ་བྱས། འདི་ནང་ལ་དཔེ་ཁོ་ཡང་ཛུམ་བྱེད་ཡོང་འདུག་འདི་དཔེ་གཙང་མ་ཞེ་པོ་ཅིག་སླེབས་འདུག་ཨ་ནི་མདུན་གྱི་ཀེམ་ར་འདི་5་megapixel་རེད་ཤག་